རྣམ་པ་ལྷན་རྒྱས་ཚང་མ་ལོ་བསྐྱར་དུ་མཇལ་བ་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་དེ་ངེད་ལ་ང་བརྙན་ཐུང་དེ་ག་རེ། ངེད་ཀྱི་བུ་གི་སྐོར་ལ་བརྙན་ཐུང་ཅིག་བཟོ་གི་ལབ་ནས་དེ་ངས་ལབ་ཡིན་ར་ཡ། ད་ང་བརྙན་ཐུང་དེ་ག་ལ། སྐད་ཆ་འདི་ད་ལྟ་གཙང་མ་གཙང་རྐྱང་ཞེ་དྲག་ཡང་འདྲ་ད་ཞེ་དྲག་ཧ་གོ་མ་སོང་ར་ཡ། ད་ངས་མདོར་བསྡུས་མདོར་ཙམ་ཅིག་ལབ་པ་ཡིན་ན་ཡ། གནས་ཚུལ་ག་འདྲའི་འདྲ་བོ་ཅིག་རེད་ཤག་ལབ་ན་ར། ཨ་ནི། དེ་ངེད་ལ་ང་ཚོ་ཕལ་ཆེར་ད་བྷ་སི་ཀེ་ཊི་འདྲ་བོ་རྩེ་ཡིན་ན་ཅིག་ཡིན་ས་ཡོད་ཕལ་ཆེར། ཨ་ནི་ཁོ་རང་ལ་པེ་ཤ་ད་སྒོར་མོ་20ཞིག་སྤྲད་ད་ལབ་རེད་ཡོ། རྔན་པ་ཉོ་བ་འགྲོ་རེད་ད། ཁོ་རྔན་པ་ཉོ་བ་འགྲོ་ཅིག་ཁོ་སླེབས་ཚར་ཡ་ཅི་ཡོད་མ་རེད་ཡོ། སླེབས་ཚར་ཡ་ཅི་མི་འདུག་ར་ཡ། ཨ་ནི་དེ་དུས་ཙམ་པ་ལ་བྱུང་སྐྱོ་འགྲོ་ཅིག་ཡིན་ས་རེད་ཡོ། ང་ཚོ་གི་ད་ལྟ་སློབ་གྲྭ་དང་ཚོ་རྔན་པ་ཉོ་ས་འགྲམ་འདི་ད་ཨེ་འདྲས་ཀྱི་ཉེན་ཁ་ཆེན་པོ་ཨེ་འདྲས་ག་དམིགས་བསལ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ང་ཚོ་ཨེ་འདྲས་བྱས་ད་སོ་སོ་གི་སྤུ་གུ་ལ་ད་ག་རེ་ཡིད་ཆེས་འགྲོ་ཅིག་བྱས་བཏང་བཞག་གི་ཡོད་པ། ཡིན་ཅེ་ཆུང་ཆུང་ད་རེད་ད་ར་ཡིན་ནས་བས་འདྲས་བཏང་བཞག་གི་ཡོད། རྔན་པ་ཉོ་བ་འགྲོ་ཁོ་རང་རྔན་པ་ཉོས་ཁོ་རང་ཚུར་སླེབས། དེ་དུས་ཙམ་པ་ལ་ཡོ་ཨ་ནི་རྒྱ་གར་ཊུ་རི་སི་ཊི་འགྲོ་ཅིག་ལམ་ཁ་ལ་ད་ཨེ་འདྲས་ཡར་མར་བྱས་ནས་ཕར་ཡར་མར་འགྲོ་བསྡད་ཡོད་ཀྱི་ར་ཊུ་རི་སི་ཊི་འདྲས། དེ་དུས་ཨ་ནི་རྒྱ་གར་དེ་ཚོ་ཡ་སྤུ་གུ་ལ་དཔེ་དགའ་བོ་ཡོད་རེད་ཡ། དམིགས་བསལ་ད་ལྟ་དེ་མ་སུ་རི་གི་དགོན་པ་ལ་ཊུ་རི་སི་ཊི་མང་པོ་སླེབས་རེད། བོད་པ་སྤུ་གུ་ལ་དཔེ་དགའ་བོ་ཡོད་རེད་ཡ། སྤུ་གུ་ཡ་རྒྱ་སྙིང་རྗེ་ད་པར་འགྲོ་རྒྱ་མང་པོ་བྱེད་ཁོང་ཚོ་ཡ། དེ་དུས་ཙམ་པ་ཁོང་ཚོ་ཨེ་འདྲས་བྱེད་དུས་ཡ། ངེད་ཀྱི་བུ་དེ་ཡ་དམིགས་བསལ་གྱི་བུ་མོ་ལ་ཡ་གང་ཤང་མ་ཟེར་ར་བུ་མོ་ལ་ཞེ་དྲག་དགའ་ཡི་མི་འདུག་ར་ཡ། བུ་མོ་རིགས་ལ་ཞེ་དྲག་དགའ་གི་མི་འདུག་བུ་ད་ཅིག་འགྲིག་འགྲོ་གི་འདུག་ཁོ་རང་ཡ། བུ་མོ་ལ་ཞེ་དྲག་དགའ་གི་བུ་མོ་གི་རྙེད་རྩ་བ་ཡིན་ནའི་རེད་རྔན་པ་སྤྲད་ནའི་རེད་ཁོ་ཡ་ཞེ་དྲག་གི་ཤིབ་ཐུག་མར་ཁོ་ཅིག་དགའ་སྣང་རོ་ཞེ་དྲག་ཡ་འདྲ་ཧ་ལས་གླེང་མི་འདུག་ར་ཡ། ཨ་ནི་དེ་ཡིན་ཙང་ཨ་ནི་ཊུ་རི་སི་ཊི་གི་ད་ལྟ་བུ་ཡིན་ན་བུ་མོ་ཡིན་ན་ཧ་མ་ཟེར་ར་ཅིག་གི་ཡ་འདི་འདྲ་སྐྱ་ཡོད་ང་ཚོ་ཡ་སྐྱ་སྐྱ་དོ་ཡ་སྐྱ་དུས་ཙམ་པ་ཁོ་སྐྱ་ར་ཅིག་དགའ་གི་མར། ཁོ་ལ་ཨ་ད་ཅིག་ག་རེ་ཡོད་ལབ་པ་དེང་སང་ཏིས་ཉུང་འགྲོ་ཞུ་ཡ། སྤུ་གུ་མང་ཕལ་ཆེར་ལ་ཡོད་རེད་ཡོ། ཨ་ད་སྡུག་ཅག་འདྲ་ཡོད་རེད། ཁ་ཤས་དུས་ཆད་རྒྱག་གི་རེད། ཁ་ཤས་སོ་རྒྱག་གི་རེད། ཁ་ཤས་བ་རེ་རྒྱག་གི་རེད་ཡོ། སྤུ་གུ་ལ་ཡོད་རེད་ད། སྤུ་གུ་འགྲོ་སྟངས་རེད་ཡོ། སྤུ་གུ་སྙིང་རྗེ་ཆུང་ཆུང་ར་མགོ་ཅིག་ཚོས་མར། ཨེ་འདྲ་དུས་ཆད་འགྲོ་རྒྱག་ན་ཡ་འདི་ག་རེ་ཡིན་མེད་ད་སྡུག་ཅག་ཡིན་མེད་མགོ་ཅིག་ཚོས་མར་ད། འདི་ང་ཚོ་སོ་སོ་གི་ཧ་གོ་གི་ར་ད། ང་ཚོ་ཡིན་ནའི་སྤུ་གུ་ཕ་མ་ཅིག་ཆགས་རེད་ཡོ། འཚོ་བ་དང་ག་རེ་ཡིན་གང་ཅིའི་ཐོག་ལ་ཡིན་ན་ཧ་གོ། ཨ་ནི་སྤུ་གུ་གཞན་པ་གི་ད་ཕ་མ་ཡིན་ནའི་བས་ཨེ་འདྲའི་ཐོག་ལ་ད་ཧ་གོ་རེད་བསམ་གྱི་འདུག་ར་ཡ། ད་ཁོ་གི་འདི་བྱེད་དུས་ཙམ་པ་ལ་ཡ་ཁོ་གི་སྙིང་རྗེ་ཁོ་འཐུས་ཤོར་རྒྱག་འདུག་འཐུས་ཤོར་རྒྱག་ཡིན་ས་ར། ཌའི་རེག་ཨེ་འདྲ་ཡར་བཀྱག་པ་དང་ཁོ་འཐུས་ཤོར་རྒྱག་ན་ག་པར་འཁྱེར་ད། གདོང་པ་ལ་འཁྱེར་ཡིན་པ་ར་ད། གདོང་པ་འགྲོ་འཁྱེར་ཕྱིན་ས་ར་ད། གདོང་པ་འཁྱེར་བྱེད་དུས་ལམ་སང་གང་ཞིག་ད་ག་པར་ས་ཆ་ག་པར་ཞུ་མགོ་ལ་གཞུ་ཡས་འགྲམ་པ་གཞུ་ཤུགས་ཆེན་པོ་གཞུ་ང་ཧང་མ་སོང་ར། ད་རྗེས་ལ་ང་ཚོ་ཡ་ད་མི་མང་པོ་ཅིག་རྩ་ནས་གོ་དུས་ཙམ་པ་ལ་ཡ་ཁྱོད་སྤུ་གུ་ཨ་འདྲ་ཨ་འདྲ་རྒྱ་གར་ཅིག་གིས་རྡུང་ཤག་གཟར་མགོ་གཞུས་ཤག་གཟར་མགོ་གཞུས་སོང་ལབ་འགྲོ་ད་རྡུང་གཞུས་སོང་ལབ་འགྲོ་ད་ཨ་འདྲ་མང་པོ་ལབ་ཀྱི་འདུག་ར་ཡ། ཨ་འདྲ་ལབ་དུས་ཙམ་པ་ལ་ཡ་སུ་ཡིན་ནའི་སོ་སོ་དངངས་སྐྲག་འདྲ་བོ་ཅིག་དང་ཞེད་སྣང་ཆེ་ཅིག་ཁོང་ཁྲོ་འདྲ་བོ་ཅིག་ཟ་ཡི་ར་ད། ཟ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་སྐད་ཆ་དྲིས་ཤོག་ད། ཨ་ནི་ག་འདྲ་རེད་ལབ་དུས་ཙམ་པ་ཁ་ཤས་གོ་ཤག་ད་གཅིག་གིས་གཅིག་གིས་གཅིག་གིས་གཅིག་བརྒྱུད་ནས་གོ་གི་ཡོད་འདྲ་རེད་ཤག་ད་ང་ཚོ་སྐད་ཆ་དྲིས་དུས་ཡ། ད་ལབ་མཁན་ཅིག་ཡོད་ར་ད། ང་ཚོས་ཕར་སྐད་ཆ་དྲིས་དུས་ཁྱེད་རང་མཐོང་སོང་བས་འགྲོ་ལབ་ཡིན་པ་ཡ། མཐོང་སོང་ང་ཚོ་མཐོང་མ་སོང་མི་མང་པོ་ཅིག་གིས་མཐོང་ཤག་ལབ་ཟེར་ར། མི་མང་པོ་ཅིག་མཐོང་འདུག་ལབ་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ཅིག་ལ་རྒྱ་གར་མི་ཅིག་གིས་གཞུས་པ་མཐོང་ཤག་ཡ། འདི་འཐུས་ཤོར་རྒྱག་པ་མཐོང་ཡིན་ན། མཐོང་ཡིན་མཐོང་མེད་ཧང་མ་སོང་ར་གཞུས་པ་ད་མཐོང་ཤག་ཡིན་ནའི་བས། ང་ཡ་མི་དེ་ཚོ་ལ་རྒྱ་གར་དེ་ལ་ཁོང་ཁྲོ་ཟ་ཡི་མི་འདུག་ད། ཁོང་ཁྲོ་ལབ་ན་ག་ལ་འོར་ད། ད་མཐོང་མཁན་མི་ཅིག་ཡོད་ར། ང་ཧང་སང་གི་འདུག་ཐབས་སྐྱོ་རེད་བསམ་གྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ། ན་སྐྱེས་ས། ཐབས་སྐྱོ་རེད་བསམ་གྱི་འདུག་ར་ཡ། སྤུ་གུ་ཆུང་ཆུང་ཅིག་ལ་རྒྱ་གར་ཅིག་གཟར་མགོ་གཞུས་རེད་ཡ། དོན་དག་ག་རེ་བྱས་ནས་གཞུས་ཡོད་མེད། ཕ་གིར་འགྲོ་ནས་དངོས་གནས་བྱས་ན་ཡ། སྐྱོ་མ་ར་ཡ་འགྲོ་ལབ་ཡོད་ར་ད། ཨ་ནི་བ་ཅ་ཧེ་འགྲོ་ཡ་འཐུས་ཤོར་རྒྱག་ལབ་པ་ཡིན་ན་ཁོ་ལ་འདི་པ་ཡོད་ཀྱི་ཁོ་ར་སྐད་ཆ་བཤད་སྟངས་ཡོད་རེད། སྤུ་གུ་ལ་སྐད་ཆ་སྙན་པོ་བཤད་ནས་འགྲོ་གི་རེད། ཁ་ཤས་རྩུབ་པོ་བཤད་ནས་འགྲོ་གི་རེད་ཡ། ངའི་སྤུ་གུ་དེ་འདྲ་རེད་ཡ། སྙིང་རྗེ་སྐད་ཆ་སྙན་པོ་བཤད་ནས་འགྲོ་མཁན་ཅིག་ཡ། འོ་འདི་འདྲ་རེད་ཡ། ཅིག་ཁོ་ལ་ཏིས་ཡ་མ་ཚ་བོ་འགྲོ་ལབ་པ་འགྲོ་དང་ཅིག་ཡ། ཁྱོད་རང་དཔེ་སྡུག་ཅག་འདུག་ག་རེ་ཁྱོད་གཅིག་རེད་གཉིས་རེད་ལབ་ན་འདི་པ་ཡོད་ཁོ་ལམ་སང་ལན་རྒྱག་ཡོད་ད། ཁོ་ལན་རྒྱག་རྒྱག་རྒྱག་ལམ་སང་ཁོ་ར་རྒྱག་ཤེས་ཡོད་ད། ཕར་ལ་ཁ་ལན་སློག་རྒྱུ་ད་ཁ་ལན་སློག་པ་འགྲོ་ར་ད་སྤུ་གུ་ཆུང་ནས། སྤུ་གུ་ལོ་5རེད་ཡོ་སྙིང་རྗེ། སྤུ་གུ་ལོ་5ཅིག་གིས་ག་རེ་ཧ་གོ་གི་རེད་ད་བསམ་བློ་ཡག་པོ་བཏང་ད། དེ་ལ་ཡོ་སྙིང་རྗེ་གཟར་མགོ་གཞུས་དེ་འདྲ་བྱས་ན་ཡོ། སུ་ཡིན་ནའི་མི་སུ་མོ་སུ་ཡིན་ནའི་ང་འདྲ་ཅིག་ཡིན་ནའི་བས་ཡོ། མི་གཞན་པ་ཅིག་གི་སྤུ་གུ་ཅིག་ལ་ངེད་ཀྱི་རྒྱ་གར་ཅིག་གིས་རྡུང་བ་མཐོང་ན་ང་ལམ་སང་འགྲོ་ནས་ངས་ལབ་ས་རེད། ཨེ་འདྲ་ད་ང་ཨེ་འདྲ་ལྟ་ཡོ་ཨ་ཞུས་སོ་ཕ་མ་དེ་ལ་ལབ་ཅིག་ཨེ་འདྲ་བྱེད་ས་མ་དྲང་པོ་ཞུ། ཕ་གིར་འགྲོ་ར་ཡ་མི་ལ་དངོས་གནས་ཁོ་ར་སྐད་ཆ་བཤད་ས་རེད། ཁྱོད་རང་བྱེད་སྟངས་ནོར་གོ་རེད་ལབ་ནས་ཡོ། རྒྱ་གར་གྱི་ཁྲིམས་འདྲ་བོ་ཅིག་ཆ་བ་བཞག་ནས་བས་ཡོ། འདི་ཡོ་ཁྲིམས་འགལ་བའི་གི་ལས་ཀ་ར་ད། སྤུ་གུ་ཅིག་འཐུས་ཤོར་རྒྱག་རེད། དེ་ལ་བསླབ་བྱ་རྒྱག་ཡ་ཡོད་ར། ག་རེ་ཡིན་ནའི་བསླབ་བྱ་རྒྱག་ཡ་ཡོད་ར། ཅིག་མང་པོ་བྱས་ཡོད་ར། མོ་ག་ཡ་ཡོ་ཁྱོད་སྤུ་གུ་གཅིག་རེད་ཤག་ཁྱོད་སྤུ་གུ་གཉིས་རེད་ཤག་ཁྱོད་སྤུ་གུ་དེ། ཨེ་འདྲ་ལབ་མཁན་ཅིག་འདུག་ཨ་ཡ། དངོས་གནས་ཁོ་ར། སོ་སོ་སྤུ་གུ་མེད་རྒྱུ་ལྟར་དྲང་པོ་ཤོད། མགོ་ཚོས་ཀྱི་མེད་ཡ། སློབ་སྦྱོང་མེད་རྒྱུ་དེ་འདྲས་ཀྱི་སྐད་ཆ་བཤད་འོ་རེད་ཡོ། སློབ་སྦྱོང་ཡོད་མཁན་ཅིག་ཡིན་ན་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་རེད། ཁ་ཤས་ཤིག་ཡོད་ས་རེད་སྙིང་རྗེ། ཁོ་ལ་གཅིག་བྱེད་རེད་ལབ་ཡ་ཅོ། ཁོ་ལ་གཅིག་བྱུང་ནས་ཁོ་འདི་པ་ཨེ་འདྲ་ཨེག་ཤན་འདི་ལེན་རེད་ལབ་ཡ་ཅོ། ལབ་མཁན་བས་འདུག་ར། དངོས་གནས་ཁོ་ར་དེ་ཚོ་ཡོད་བསམ་བློ་འཁོར་མཁན་ཅིག་མི་རེད། ང་ནི་དངོས་གནས་ཁོ་ར་དེ་ཚོ་ཡོད། སློབ་སྦྱོང་ཡོད་ཀྱི་སྐད་ཆ་དེ་འདྲ་བཤད་ཀྱི་རེད། སློབ་སྦྱོང་མེད་མཁན་ཅིག་ཡིན་ན་ཡོད། ཅིག་ཡོད་ཡ། ཁྱོད་སྤུ་གུ་མ་ཤི་ནས་འདི་རེད་ཤག་ལབ་ཡ་ཅིག་ཡོད། ཁྱོད་སྤུ་གུ་དཔེ་འཚུབ་པོ་འདུག་སྤུ་གུ་འཚུབ་པོ་མ་བྱེད་ན་ཡོད། ད་ལྟ་སྙིང་རྗེ་ཆུང་ཆུང་ནས་བྱེད་ཀྱི་རེད། ཁོང་ཚོ་མགོ་ཅིག་ཚོས་ཀྱི་མ་རེད། ཁོང་ཚོ་སྤུ་གུ་ག་ལབ་དགོས་རེད། པག་ལ་ཁྲ་ཡ་ཡིན་ནའི་རེད། ག་རེ་འཚུབ་པོ་བཤད་ཡ་ཡིན་ནའི་རེད། ལས་ཀ་ཨེ་འདྲ་སྡུག་ཅག་ཨེ་འདྲ་ད་བྱེད་ཀྱི་མ་རེད། ཁོང་ཚོའི་གི་དམིགས་ཡུལ་དེ་སྡུག་ག་འགྲོ་མ་རེད་ད། འདི་བྱེད་ན་ད་རྔན་པ་འགྲོ་ཅིག་ཚོང་ཁང་ནས་རྔན་པ་འགྲོ་ཅིག་ཁྱེར་ནས་རྒྱུགས་ཤར་གློད་ནས་འགྲོ་བ་བྱེད་ཤི་ར་ཡ། ཁོང་ཚོའི་གི་ཨིན་ཊེན་ཤན་སྡུག་ཅག་འཁྱེར་གྱི་མ་རེད། ཁོང་ཚོས་དེ་ཡོ་ཇོག་འགྲོ་རྩེ་ཇོ་སྙིང་རྗེ། མཐོང་མཁན་ཅིག་ཡིན་ན་ཡོ། སྤུ་གུ་དེ་ཨེ་འདྲ་ཨེ་འདྲ་བྱེད་པ་མཐོང་དུས་དེ་ལ་བསླབ་བྱ་རྒྱག་ཡ་འགྲོ། བུ་ཨེ་འདྲ་བྱེད་ན་ཡག་པོ་ཡོད་མ་རེད། དེ་བྱེད་ན་ཨེ་འདྲ་ནོར་འཁྲུལ་རེད་ད། དེ་ལ་བསླབ་བྱ་རྒྱག་ཡ། ང་ནི་ཡག་པོ་ཨེ་འདྲ་བྱེད་ན་ཡག་པོ་རེད་གཏོང་གི་འདུག་མ་གཞི། ཅིག་ལབ་ཡ་ཅོ་ཡ། ཁྱོད་སྤུ་གུ་དཔེ་འཚུབ་པོ་འདུག་སྡུག་ཅག་འདུག་འགྲོ། ང་རང་ཡིན་ནའི་སྔོན་མ་མཐོང་སོང་ར་ཡ། ངའི་སྤུ་གུ་དཔེ་འཚུབ་པོ་མཐོང་གི་འདུག་ད། ཨེ་འདྲ་ཧ་ལས་ཀྱི་ད་འཚུབ་པོ་ད་ཡོད་མ་རེད་ཡོ། ཡིན་ནའི་ཁོ་རང་དཔེ་སྙིང་རྗེ་ཁོ་རང་དཔེ་ཨེག་ཊིབ་དེ་ཡིར་ད། ཁོ་རང་ཡོ་ཨེ་འདྲ་ཀླད་པ་ནད་པ་འདྲ་བོ་ད་དེ་འདྲས་ཀྱི་འཚུབ་པོ་ཨེ་འདྲ་མ་རེད། ཁོ་རང་མི་ཁོ་རང་གི་ཨེག་ཊིབ་དེ་ཡིན་ཅོ་ཡ་ཨེ་འདྲ་རེད་ཡོ། བདེ་སྐྱིད་གླིང་ལ་སྤུ་གུ་མང་པོ་མཐོང་། ཁོ་ལས་སྙིང་རྗེ་ཞེ་ན་ཚ་ཅིག་ཡོད་ར་ད། དཔེ་འཚུབ་པོ་འདུག་ང་ཚོ་དེ་ཚོ་ལྟ་ར། ངའི་སྤུ་གུ་ད་ད་ག་སེ་རེད་ཤག་བསམ་བློ་ཡག་པོ་བཏང་ན། དེ་ལ་ཡོ་ཡང་ཨེ་འདྲའི་མཛུ་གུ་འགྲོ་བཙུགས་བྱེད་ར། ཡག་པོ་མ་རེད་བསམ་གྱི་འདུག་དྲང་པོ་ཤོད་ར། རེད་ནས་ཅིག་མཛུ་གུ་བཙུགས་མཁན་འདི་ལབ་ཡོད་དེ་ལོ། དམིགས་བསལ་གྱི་ད་སྤུ་གུ་ཆུང་ཆུང་ལ་མཛུ་གུ་བཙུགས་མཁན་ཡིན་ནི་རེད། དེ་ཚོ་ལ་ལབ་ཡོད་ར་ཡ། ཁྱོད་སྤུ་གུ་གཅིག་རེད་ཤག་གཉིས་རེད་ཤག་ལབ་མཁན་དེ་ཚོ་ལ་ལབ་ཡོད་ར་ཡ། དེ་ཚོ་སློབ་སྦྱོང་མེད་པའི་རྟགས་རེད་ལབ་བསམ་གྱི་འདུག་ང་རང་ར་ཡོ། སློབ་སྦྱོང་ཡོད་མཁན་ཅིག་ཡིན་ན་ཡ། སློབ་སྦྱོང་ཡོད་མཁན་དང་སྤུ་གུ་གི་ཕ་མ་ཅིག་བྱུང་ཚར་མཁན་འདྲ་བོ་ཡིན་ན། སྤུ་གུ་ཁ་ཤས་ཡོད་རེད་ཡ། ཕ་མ་ཁ་ཤས་ལ་སྤུ་གུ་དཔེ་ཉམ་ཆུང་ཆུང་ཞི་འཇམ་པོ་འདྲ་ཡོད། ཁ་ཤས་ལ་ཡང་སྙིང་རྗེ་སྤུ་གུ་ཡོད་ཡོད་ཨེག་ཊིབ་དེ་འདྲ་ཡོད། ཁ་ཤས་ཡང་ཡོད་ཡོད་འཚུབ་པོ་འདྲ་ཡོད། དེ་ཚོ་ལ་ག་འདྲས་བྱེད་ནི་ཡོད། དེ་བྱེད་དགོས་འདུག་ད་སྤུ་གུ་གཟར་གོ་ཞུས་རེད་ཡོད། མི་མང་པོ་ཞིག་མཐོང་ར་ལབ་ན་ག་ལ་འོར་ད་ཅོག་ཙོག་གི་འོ་དེ་རྒྱ་གར་མི་མཐོང་མ་རེད་ད། བོད་པ་མི་གིས་མཐོང་རྒྱུར། བོད་པ་མི་གིས་མཐོང་ནས་པའི་ཡ་མེད་ན་ཡ་བརྗོད་ཡ། ང་ད་ཧང་སང་གི་འདུག་ཐབས་སྐྱོ་རེད་བསམ་གི་དེ་ཚོ་ཚང་མ་དཀོན་མཆོག་གསུམ། ཡ་མེད་ན་ཡོ། སྤུ་གུ་དེ་ལ་སྣང་བ་འགྲོ་གི་མ་རེད། ཡ་མེད་ན་སྤུ་གུ་དེའི་ཕ་མ་དེ་ལ་སྣང་བ་མ་འགྲོ་ངེས་ཡིན་འདྲ་དེ་ཚོ་ཡིན་གྱི་རེད། ད་འདི་གནས་ཚུལ་འདི་རྫོགས་ཡ་ད་རྫོགས་ཚར་ཡོད་ཡ། ད་འདི་སྔོན་ལ་བྱུང་རྒྱུ་ཡིན་འདྲ་རེད་རོ་ཡ། འདི་སྔོན་ལ་ད་ང་ཧོབ་ཅིག་ལ་ཡ་སྐད་ཆ་འདི་གོ་དུས་ཙམ་པ་ལ་དཔེ་རླུང་ཟ་ཟེར་ར་ཡ་དཀོན་མཆོག་གསུམ། སུས་མཐོང་བ་ཡིན་ནའི་རེད། དེ་ལ་སྐད་ཆ་དྲི་ག་འགྲོ་འོ་བསམ་མེད་འགྲོ་ད། རྒྱ་གར་སུ་ཡིན་མེད་དང་དེ་ལ་སྐད་ཆ་བཤད་ག་འགྲོ་འོ་འགྲོ་བསམ་ས་ཡ། ཨ་ནི་རྒྱ་གར་ནི་ཊུ་རི་སི་རེད་ལ་ད་ཊུ་རི་སི་དེ་ཚོ་སླེབས་འགྲོ་ཨེ་འདྲ་བྱེད་གོ་ར་ད། འོ་འདི་གས་ཨ་ནི། ཞག་གཞན་པ་ཨ་ནི་འདི་ག་ལ་ཡོད་ལམ་ཁ་འགྲོ་གི་ར་ཐུག་གི་ར་ག་དུས་ཡིན་ནའི་ལབ་ཡ་ཆོ། ཁྱོད་སྤུ་གུ་ལ་གཟར་གོ་ར་འདུག་ད་ཧ་གོ་ཟེར་ཨེ་འདྲ་འགྲོ་ལ་ར། ཨ་ནི་ཡང་གོ་ནས་ཡོད་འདི་བྱས་ཆོ་ཡ། ཁོང་ཁྲོ་རོ་འདི་ལངས་ཡོང་ཡ་ཆོ་ཡ། མ་འོངས་པ་ལ་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་མང་ཆེ་ད་བོད་པ་རེད་ཡོད། མང་ཆེ་ལ་ང་ཨེ་འདྲ་ཧ་ལས་མང་པོ་དེ་འདྲ་ཡོད་མ་རེད། ཁ་ཅིག་ལ་ང་གསར་པ་གསར་རྐྱང་རེད་ཡོད། ཨེ་འདྲ་བི་ཝར་དང་སབ་སི་ཀ་རའི་བར་དེ་ཨེ་འདྲ་མེད་ར་ཡ། ཡིན་ནའི་བས་ད་ད་ལྟ་ལྟ་བསྡད་མཁན་འདྲ་ཡོད་ར། ད་དེ་ཚོ་ལ་རེ་བ་འགྲོ་ལ་ནས་རེད། རེ་བ་རེད་བསམ་ནས་འགྲོ་གི་རེད་ཡོད། མ་འོངས་པ་འདི་འདྲ་འོ་ད་ང་ཚོ་གི་བོད་པ་སྤུ་གུ་དེ་ནས་རེད། རྒྱ་གར་སྤུ་གུ་ཡིན། སྤུ་གུ་སུ་མོ་སུ་ལ་དེ་འདྲ་བྱུང་བ་ཡིན་ན་ཡོད། སྡུག་བསྔལ་འགྲོ་དེ་འདྲ་བྱུང་བ་ཡིན་ན། དེ་ལ་ཡོད་རོགས་པ་བྱེད་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱི་ཡོད། མོ་གའི་ཕ་གི་ལ་སྤུ་གུ་དེ་ལ་གཅིག་མང་པོ་ཅིག་ལབ་པ་ཡིན་ན་ཡོད་ཡ། སྤུ་གུ་དེ་གི་ཀླད་པ་དེ་གཅིག་ཆགས་ཀྱི་ར་ད། སྤུ་ སྤུ་གུ་དེ་ལ་ཨེ་འདྲས་བྱུང་བ་ཡིན་ན་ཁོང་ཚོ་ག་འདྲས་ཧ་གོ་གི་རེད། ཁོང་ཚོ་ཧ་གོ་གི་མ་རེད། ཡག་ག་སྡུག་ག་ཧ་གོ་གི་མ་རེད་ཡོ། ང་ཚོ་བསླབ་བྱ་རྒྱག་གལ་ཆེན་པོ་རེད། ང་ཡིན་ན་ང་ནང་ལ་དེ་འདྲས་མང་པོ་ལབ་ཀྱི་ཡོད་སྤུ་གུ་ལ་ཡོ། ཁོ་ཡོ་ད་ག་ལ་ང་ལ་ཏིས་ཅིག་ཚ་པོ་འདྲ་བོ་བྱེད། ཁ་ཅིག་ངེད་ཀྱིས་བཀའ་བཀྱོན་འདྲ་བོ་བཏང་བྱེད་འོ་ར། ད་ཨེ་འདྲས་མ་བྱེད་ཨེ་འདྲས་བྱེད་ལབ་ནི་ཡོ་མང་པོ་ལབ་འོ་ར། ཡིན་ནའི་ཁོ་ངའི་འགྲམ་ལ་ཨེ་འདྲས་བྱེད་ཀྱི་མ་རེད། ད་ཁོ་ཡོ་རྒྱབ་ལ་ད་སློབ་གྲྭ་འགྲོ་དེ་ནས་པ་ར་ཅིག་ཡོད་ར། ད་དེ་པ་ར་ལ་ཏིས་ཅིག་བྱུང་གི་འདུག་ར་ཡ། ཨ་ནི་ཁོ་ར་ཡིན་ནའི་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་དུས་རོགས་པ་མཉམ་དུ་རྩེ་ག་འགྲོ་བ་ཡིན་ནའི་རེད། དེ་པ་ར་ལ་བྱུང་གི་འདུག་ར་ཡ། ནང་ལ་ནི་སྤུ་གུ་ཡག་ཐག་ཆོད་ཡོད་ར་ཡ་ང་ར་སྤུ་གུ། ད་ཕ་མ་སོ་སོ་སྤུ་གུ་སོ་སོ་ཡག་པོ་ཡོད་ད་ལབ་ཀྱི་རེད་དེ། ཡིན་ནའི་བས། མ་འོངས་པ་ད་ཨེ་འདྲས་སྤུ་གུ་དེ་འདྲས་ལ་དེ་འདྲས་བྱུང་བ་ཡིན་ན་དེ་ལ་རོགས་པ་བྱེད་དང་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ར། གཞན་པ་ང་སྐད་ཆ་དེ་འདྲས་ད་དམིགས་བསལ་བཤད་ཐུབ་ཀྱི་མེད་ར་ཡ། ཡག་པོ་དེ་འདྲས། ཨ་ནི་ངེད་ཀྱི་སྐད་ཆ་ཀྱི་མ་ཀྱི་མ་ལ་ནོར་བ་འདྲ་བོ་དང་དེ་འདྲས་ཡིན་ན་ཡ་དགོངས་འགལ་མེད་པ་བྱེད། ད་རེས་གཟའ་འདི་རེད་ཡ། གཟའ་པ་སངས། ཁོང་ཚོ་འདིར་ཤི་ད། ཁམས་རྩེད་ཀྱི་བྷ་སི་ཀེཊ་འགྲན་བསྡུར་འདི་ཕའི་ནལ་ཅིག་ཆགས་ཀྱི་འདུག་ར་ཡ། དེ་རིང་ང་འདི་ལྟ་ག་འགྲོ་ཡ་ཡིན་པ། ལྟ་ག་འགྲོ་བི་ཌིའོ་བཟོ་ཡ་རག་པ་ཡིན་ན་ཨ་ནི་བཟོ་གི་ཡིན་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་མང་མང་གཟིགས་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངའི་སྐད་ཆ་ཀྱི་མ་ཀྱི་མ་ལ་ད་ནོར་བ་འདྲ་བོ་དང་སྐད་ཆ་མཐོ་དམན་འདྲ་བོ་ཤོར་ཡོད་ན་དགོངས་དག་ལབ་ཡ་ར། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།